རཀ་ཤི་ད་གུབ་ཏ་ཡིས་གསུངས་ན། ད་ནས་ཟླ་བ་2་ཙམ་གོང་ཁོང་གི་ཕ་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་འདས་གྲོངས་སུ་གྱུར་ཡོད་པ་དང་། ཁོ་མོའི་ཕ་ནི་ཁོང་དང་ཁོ་མོའི་གཅེན་མོ་གཉིས་ལ་བཀའ་དྲིན་ཧ་ཅང་ཆེན་པོ་ཡིན་པར་སོང་། ཁོང་ཁབ་གཙག་རི་མོའི་ཐོག་ནས་དྲན་གསོ་བྱེད་བཞིན་ཡོད་ཅེས་འགྲེལ་བརྗོད་བྱས་འདུག། He taught us to be ཁོང་གིས་ང་ཚོ་ལ་རང་དབང་གི་གལ་གནད་སློབ་ཁྲིད་བྱས་པ་མ་ཟད། རྒྱུན་དུ་སྙིང་སྟོབས་ཆེན་པོ་བྱ་དགོས་པའི་ལམ་སྟོན་བྱེད་བཞིན་ཡོད། ང་ཚོ་ལ་རང་དབང་ཡོད་པ་ཆ་ཚང་ཁོང་གིས་སྤྲད་པ་རེད། ད་ཆ་ངས་ག་རེ་ཤེས་པ་ཆ་ཚང་ཁོང་གི་བཀའ་དྲིན་ཡིན། འདི་ལོའི་ཟླ་བ་4་པ་དང་5་པའི་ནང་རྒྱལ་ས་ལྡི་ལི་གསར་པར་ནད་རླབས་ཧ་ཅང་ཚབས་ཆེན་ཐེངས་གཉིས་པ་དེ་བྱུང་བའི་སྐབས་སུ། ཁོང་འདྲ་བའི་རྒྱ་གར་གྱི་ཁྱིམ་ཚང་མང་པོའི་ནང་མི་སྤུན་མཆེད་ཚོ་འདས་གྲོངས་སུ་གྱུར་ཡོད་པ་རེད། ཁ་ཤས་ཀྱིས་འདས་པོ་ཚོ་རང་ཉིད་ཀྱི་གཟུགས་པོར་ཁབ་གཙག་རི་མོ་བྲིས་བཀོད་བྱས་ཏེ་དྲན་གསོ་བྱེད་བཞིན་ཡོད་པ་རེད། That pain is very internal and it will take time, but ང་ཚོའི་དཀའ་ངལ་དེ་ནང་སེམས་ཀྱི་དཀའ་ངལ་ཞིག་ཡིན་དུས། དཀའ་སྡུག་དེ་ཞི་བར་དུས་ཚོད་འགོར་གྱི་རེད། སོང་ཙང་རང་ཉིད་ཀྱི་གཟུགས་པོར་ཁབ་གཙག་རི་མོ་བྲིས་པ་དེས་འདས་པོ་ཚོ་ཇི་ཙམ་བཀའ་དྲིན་ཆེན་པོ་ཡིན་པ་དེ་དྲན་གསོ་བྱེད་ཐབས་བྱེད་ཀྱི་ཡོད། ཁོང་མེད་ན་གང་འདྲ་བྱས་ཏེ་ཚོར་ཐུབ་མིན་ཡང་ཤེས་ཀྱི་མི་འདུག། ཁོང་ང་ཚོའི་མཉམ་དུ་ཡོད་ན་བསམ་པའི་འདོད་པ་ཆེན་པོ་ཡོང་གི་འདུག། I don't know how to live without him, and I thought I want him to be with me. དེང་སྐབས་ལོ་གཞོན་མང་པོ་ཞིག་ཁབ་གཙག་རི་མོ་ཁང་སོགས་ལ་ཡོང་སྟེ། རང་ཉིད་ཀྱི་རང་གཤིས་དང་སྤྱོད་ཚུལ་ཁག་ལུས་ཐོག་རི་མོ་བཀོད་པའི་ཐོག་ནས་དྲན་གསོ་བྱེད་མཁན་ཇེ་མང་དུ་འགྲོ་གི་ཡོད་པ་རེད། ཁབ་གཙག་རི་མོའི་ཐོག་ནས་དྲན་གསོ་བྱས་ཏེ། ཉེ་དུས་རྒྱ་གར་ནང་དར་ཁྱབ་བྱུང་བའི་བྱེད་སྒོ་ཞིག་ཡིན་པ་དང་། མང་པོ་ཞིག་གིས་ཚིགས་བཅད་དང་ཡང་ན་རི་མོའི་རིགས་རང་ཉིད་ཀྱི་ལུས་ལ་བྲིས་བཀོད་བྱེད་ཀྱི་ཡོད་པ་རེད། These are the angel wings, because འདི་ནི་མཁའ་འགྲོའི་གཤོག་པ་རེད། གང་ལ་ཞེ་ན། ཁོང་ནི་ང་ཚོ་ལ་ལྟ་སྐྱོང་བྱེད་མཁན་གྱི་མཁའ་འགྲོ་དེ་རེད། དྲན་རྟེན་གཅིག་གི་ཁབ་གཙག་རི་མོ་དེ་སྒྱུ་རྩལ་བ་ཚོས་གདོང་ལེན་བྱ་དགོས་པའི་གནད་དོན་ཞིག་ཀྱང་ཆགས་ཀྱི་ཡོད། ཁ་ཤས་ཀྱིས་རང་ཉིད་ཀྱི་ལུས་ལ་ཡོད་པའི་རི་མོ་དེ་ག་དུས་ཡིན་ན་ཡང་མཐོང་འདོད་བྱེད་བཞིན་ཡོད་པ་དང་། ཁ་ཤས་ཀྱིས་འདས་པོ་ཚོ་ག་དུས་ཡིན་ན་ཡང་དྲན་གསོ་མི་ཡོང་བའི་ཐབས་ཤེས་བྱེད་བཞིན་ཡོད་རེད། དེ་ལྟར་ནའང་ལུས་ལ་ཁབ་གཙག་རི་མོ་བཀོད་ཐུབ་པ་དེ་ལས་དོན་གལ་ཆེན་ཞིག་ལ་ངོས་འཛིན་བྱེད་བཞིན་ཡོད་པ་རེད། Tattoos are like that. It's like ཁབ་གཙག་རི་མོ་དེ་རང་ཉིད་ཀྱི་བླ་སྲོག་ལྟར་ག་དུས་ཡིན་ན་ཡང་སོ་སོའི་མཉམ་དུ་ཡོད་པ་ཞིག་རེད། སྐབས་རེ་དེ་དཀའ་སྡུག་རང་བཞིན་ལྟ་བུ་ཡིན་སྲིད་པ་རེད། སྐབས་རེ་དྲན་གསོ་ཡོད་པ་ཡང་ཡོང་སྲིད་པ་རེད། སོ་སོས་འདི་ལ་གོ་བ་ལེན་ཕྱོགས་ལ་རག་ལུས་ཀྱི་རེད། དཀའ་སྡུག་ཅན་གྱི་དུས་ཚོད་དེ་སྐབས་རེ་གཞན་ལ་བཤད་དགོས་པ་ཡང་ཡོང་གི་ཡོད་རེད། Sometimes they pour their heart out there. སྐབས་རེ་ཁོང་ཚོའི་སེམས་གཏིང་གི་དཀའ་ངལ་ཁག་ང་ཚོ་ལ་འགྲེལ་བརྗོད་བྱེད་བཞིན་འདུག། སྐབས་རེ་ངས་ཁོང་ཚོ་ལ་སེམས་གསོ་བྱས་ཏེ། ཁོང་ཚོའི་དཀའ་ངལ་དེ་བསམ་ཤེས་བྱེད་ཐབས་བྱེད་ཀྱི་ཡོད། དེ་སྔ་དང་མ་འདྲ་བའི་དེང་སྐབས་ལོ་ཀེ་ཤི་ཝར་མ་ཡིས་དྲན་རྟེན་གྱི་ཁབ་གཙག་རི་མོའི་ཐོག་ལ་བསམ་བློ་མང་ཙམ་གཏང་དགོས་པ་བྱུང་གི་ཡོད་པ་དང་། ཁབ་གཙག་རི་མོའི་ཐོག་ནས་གྲོང་ཁྱེར་གྱི་དཀའ་སྡུག་ཁག་ཞི་འཇམ་ཡོང་རྒྱུ་ཕན་ཐོགས་འབྱུང་བཞིན་ཡོད་པ་ཁོང་གིས་ངོས་འཛིན་བྱེད་ཀྱི་ཡོད་པ་རེད། You know, mostly people who are very scared of pain, when they're getting a memorial. ན་ཟུག་ལ་ཞེད་སྣང་ཡོད་པའི་མི་མང་ཚོ་དྲན་རྟེན་གྱི་ཁབ་གཙག་རི་མོ་བཀོད་པའི་སྐབས་སུ། ཁོང་ཚོས་ན་ཟུག་ཚོར་གྱི་མི་འདུག། སྐབས་དེར་ཁོང་ཚོས་རང་ཉིད་ཀྱི་དགའ་ཉེ་མེད་པར་གྱུར་བ་ཚོ་དྲན་གསོ་བྱེད་བཞིན་ཡོད་རེད། ཆེས་མཐོའི་ན་ཟུག་བྱུང་བའི་སྐབས་སུ་འདས་པོ་ཚོ་བསམ་བློ་བཏང་བ་དང་ཆབས་ཅིག་ཁོང་ཚོའི་ས་ཡིག་དང་ཚིགས་བཅད་ཁག་རང་ཉིད་ཀྱི་ལུས་ལ་ཤར་བ་མཐོང་བ་དེ། ལུས་སེམས་གསོ་ཐབས་ཀྱི་ཐབས་ལམ་ཞིག་ཀྱང་ཆགས་ཀྱི་ཡོད་རེད། Some the writing come up on their skin. སོང་ཙང་གུབ་ཏ་གཅེན་གཅུང་གཉིས་ཀྱིས་རང་ཉིད་ཀྱི་ཕ་དྲན་གསོ་བྱེད་རྒྱུའི་ཆེད་དུ། ལུས་ལ་ཁབ་གཙག་རི་མོ་ཐེངས་གཉིས་པ་དེ་བཀོད་རྩིས་བྱེད་བཞིན་ཡོད་པ་རེད།